སོགས་དང་གང་ཟག་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་ཞུ་ཡ་དང་། དེ་རིང་བརྙན་ཐུང་འདི་གང་ཡིན་ཞེ་ན། བདེ་སྲུང་བཀའ་བློན་སྐུ་ངོ་ཀུན་དགའ་བཀྲ་ཤིས་མཆོག་གི་གསུང་བཤད་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། རྩ་བའི་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར། སྐུ་ངོ་ཀུན་དགའ་བཀྲ་ཤིས་མཆོག་ཉེ་ཆར་བདེ་སྲུང་བཀའ་བློན་དུ་འོས་འདེམས་བྱུང་རྗེས། ད་ལྟའི་ཆར་བདེ་སྲུང་བཀའ་བློན་གྱི་མཛད་འགན་བཞེས་བཞིན་པ་འདུག་ཟེར་རེད། ཡིན་ནའང་བྱང་ཨ་རིའི་ཁུལ་དུ་བདེ་སྲུང་བཀའ་བློན་མིང་ཐོག་ནས་ཕེབས་ཡ་ཐེངས་དང་པོ་འདུག་ཆགས་ཀྱི་འདུག་བྱང་ཨ་རིའི་ཁུལ་དུ་ཕེབས་དོན་གཙོ་བོ་དེ་ལོ་ལྔའི་རིང་ཕ་གིར་བཞུགས་དགོས་པ་སོང་ཙང་། ཕ་གིར་བཞུགས་ཆོག་པའི་ཐོངས་མཆན་ཡིག་ཆའི་ཆེད་དུ་འདུག་ཕེབས་པ་ཅིག་རེད་འདུག་གོ་སྐབས་དེ་དང་སྟབས་བསྟུན་བྱས། སྤྱི་ཟླ་6་པའི་ཚེས་29་རེས་གཟའ་ཟླ་བའི་ཉི་མ་དང་སྟབས་བསྟུན་བྱས། གང་ལྟར་ནིའུ་ཡོག་དང་ནིའུ་ཇར་སི་ཁུལ་དུ་ཡོད་པའི་མང་ཚོགས་ཁག་ཅིག་ནས་ཁོང་ལ་འབྱོན་པ་ལེགས་མཚོན་བྱེད་དང་། གང་ལྟར་ཕེབས་བསུའི་དགོང་དྲོའི་གསོལ་སྟོན་ཅིག་ཕུལ་ཡོད་རེད། དེའི་སྐབས་སྐུ་ངོ་ཀུན་དགའ་བཀྲ་ཤིས་མཆོག་ནས་མི་ལོ་40་ལྷག་རིང་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་བའི་བརྒྱུད་རིམ་དང་། ད་ག་ནང་བཞིན་མ་འོངས་པའི་ལས་དོན་བྱེད་ཕྱོགས་སྐོར་ལ་བཀའ་སློབ་གནང་བའི་བརྙན་པར་ཚན་པ་གཅིག་རྒྱ་ཆེའི་གཟིགས་མོ་བ་རྣམས་ཀྱི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དེ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། འདིར་དེ་བསམ་སྡིངས་མཁན་རིན་པོ་ཆེ་མཆོག་དབུས་པའི་དགེ་བཤེས་ལགས་རྣམ་པ་དང་། རྣམ་པ་ཚོ་དེ་ནམ་རྒྱུན་ནས་ད་ནིའུ་ཡོག་ནིའུ་ཇར་སི་ནང་ལ་ཡ་སྤྱི་པའི་དོན་དག་ལ་ཡ་ཨ་ནི་ཕྱག་ལས་མང་པོ་གནང་མཁན། རྒྱུན་དུ་ཅིག་སོ་སོའི་བསམ་བློའི་འཁྱེར་སོ་རིགས་གང་ཅིའི་ཆ་ནས་ད་ཕན་ཚུན་བློ་ཉེ་པོ་ཡོད་པ་དང་། ཨ་ནི་ག་དུས་ཡིན་ནའི་ཅིག་བོད་མིའི་སྒྲིག་འཛུགས་དང་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལ་ཡ་རྩེ་གཅིག་ཏུ་རྒྱབ་སྐྱོར་གནང་མཁན་ད་མང་པོ་ཞིག་དེ་ཕེབས་ཡོད་རེད། ཨ་ནི་ཚང་མ་ལོག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་ང་རའི་སྐོར་རོབ་ཙམ་ཞུས་པ་ཡིན་ན། སྤྱིར་བཏང་ང་82་ལོ་ལ་བོད་ནས་ཚུར་སླེབས་རེད། ཨ་ནི་83་ནས་ལས་ཀ་བྱས། ཁ་སང་བཀའ་ཤག་གི་ལོ་རྒྱུས་དེ་ཚོ་ཁྱེར་ཤོག་པའི་སྐབས་ལ་ཡ། ངས་ལོ་42་ཙམ་ཞིག་ལས་ཀ་བྱས་ཤག་ཨ་ནི་42་ནང་ནས་ལོ་བཞི་དེ་ངས་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་བྱས་པ། དེ་ལོ་གཉིས་འདི་བོད་ཀྱི་ཐེབས་རྩ་རེད། Tibet Fund། ལོ་གཉིས་འདི་ICT་ལ་ཡ་ལས་ཀ་བྱས། དེ་འཕྲོས་ལོ་38་འདི་ཨ་ནི་བདེ་སྲུང་ལས་ཁུངས། ཐའེ་ཝན་དོན་གཅོད། ཨ་རི་དོན་གཅོད། དེ་གའི་གསུམ་ནང་ལ་ཡ་ལོ་38་ཙམ་ཞིག་ལས་ཀ་བྱས་པ་རེད། ཨ་ནི་ལས་ཀ་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ང་རའི་དུས་ཚོད་མང་ཤོས་དེ་བདེ་སྲུང་ལས་ཁུངས་ནང་ལ་ཡ་འདུག་སེ་བཏང་བ་རེད། ཨ་ནི་ང་ཚོ་མང་གཙོའི་འགྲོ་ལུགས་བྱས་བྱས་ཁ་སང་དེ་འོས་བསྡུ་ཆེན་མོ་གྲུབ། ཨ་ནི་ད་ལྟའི་སྲིད་སྐྱོང་ལ་ཡ་ཨ་ནི་60%་བརྒལ་བྱས་རྒྱལ་ཁ་ཐོབ་པའི་རྗེས་ལ་ཁ་སང་ཚེས་27་ཉིན་ཀ་ལ་ཡ་དམ་འབུལ་དེ་གནང་བ་རེད། ཨ་ནི་དམ་འབུལ་གནང་བའི་རྗེས་ཀྱི་ཉི་མ་ཁ་ཤས་ཅིག་ལ་ཡ་ང་འདུག་སེ་བྱས་འབྲེལ་བ་གནང་སོང་། བྱས་ད་ད་ལྟ་དེ་བཀའ་ཤག་གསར་པ་འདུག་སེ་གྲ་སྒྲིག་བྱེད་ཀྱི་ཡོད། འདི་འདྲ་ཡིན་དུས་ཨ་ནི་ཁྱེད་རང་དེ་གའི་ཅིག་འདས་པའི་ཉམས་མྱོང་རེ་གང་ཅིའི་ཆ་ནས་ཨ་ནི་བསྡད་ཐུབ་ན་ཡག་པོ་འདུག་ཟེར་འདུག་སེ་བཀའ་གནང་གི། ཨ་ནི་ངས་གཙོ་བོ་ད་ནང་ལ་ང་རང་ནང་མི་ཡོད་པ་ཡིན་དུས་ནང་ལ་གོ་བསྡུར་བྱས། གོ་བསྡུར་བྱས་པའི་ད་འབྲས་བུ་རུ་འདི་ལ་ཡ་ཨ་ནི་གཙོ་བོ་ད་དེ་ངའི་བུའི་ཨ་མ་ལགས་འཕྲིན་ལས་ལགས་རེད། ཨ་ནི་བུ་གཉིས་རེད། ཚང་མས་ད་སྲིད་སྐྱོང་གིས་དེ་འདྲ་ཞིག་ཐུགས་གནང་གི་ཡོད་རེད། ང་ཚོས་ནམ་རྒྱུན་མི་ལ་འགྲེལ་བཤད་རྒྱག་པའི་སྐབས་ལ་ཡ་ད་རྒྱལ་བ་རིན་པོ་ཆེ་དགོངས་པ་ལྟ་བུ་ཕེབས་པ་རེད། ཚང་མས་ལྷག་བསམ་རྣམ་དག་བྱེད་དགོས་སོང་། ང་ཚོས་མི་ལ་ལབ་ཀྱི་ཡོད་རེད། ད་ལྟ་གཟུགས་པོའི་གནས་བབ་ཆ་ལ་ཡིན་ནའི་ལས་མ་ཐུབ་ཟེར་གྱི་ཡོད་མ་རེད། ད་ནང་སྤྱི་བོ་ལ་བསམ་བློ་བཏང་བསྡད་པ་ཡིན་ན་ནི་ད་དེ་ཡ་ཆ་རྐྱེན་ཏོག་ཙམ་ཡག་རུ་ཤོར་དེ་ལས་ད་ལྟ་དུས་ཚོད་དང་གང་ཅིའི་ཆ་ནས་ཨ་ནི་ཕར་ཞབས་ཕྱི་ཞུ་ཐུབ་ན་ཡག་པོ་ཡོད་རེད་ཟེར་ནང་མི་ཆ་ཚང་རེ་ཞིག་མོས་མཐུན་བྱས་ནས་ཨ་ནི་ལམ་སང་སྲིད་སྐྱོང་ལ་ཡ་ཕར་འདུག་སེ་ལྗགས་ལན་ཕུལ། ལྗགས་ལན་ཕུལ་ནས་ཡང་ཁོ་འགྲོ་སྟངས་རེ་གཅིག་གིས་དེ་མང་པོ་གཅིག་ལ་ཡ་ཁག་ཅིག་གིས་ཅིག་ག་གསལ་མ་གསལ་དུ་བྱས་བྱས་དེ་འདྲ་གོ་གི་འདུག་རེད་པས་ཟེར་བྱས་ག་གནང་གི་འདུག་དེ་དུས་གསལ་པོ་ཞིག་བརྒྱུད་རིམ་ཆ་ནས་ཡང་ཞུ་ཐབས་བདེ་པོ་ཞིག་བྱས་མི་འདུག་བྱས་ན་ནི་ང་ཚེས་30་ཉིན་པ་དེ་ཕར་ཕྱིན་ཕ་གིར་ཡ་གྲོས་ཚོགས་ནང་ལ་མིང་འདོན་གནང་། འདིའི་བརྒྱུད་རིམ་ཆ་ཚང་རྣམ་པ་ཚང་མས་མཁྱེན་གྱི་རེད་པ། དེ་འདྲ་བྱས་མ་ཚང་མ་འགྲིག་བཞག་པའི་ཅིག་ཡག་པོ་ཞེ་པོ་ཞིག་བྱུང་སོང་། ཨ་ནི་དེ་འདྲ་བྱས་ནས་ང་ད་རེས་དེ་ཡ་ཁ་སང་ཕ་གིར་འདི་བྱས་ཨ་ནི་དམ་བཅའ་ཕུལ། ཚེས་3་གྱི་ཉིན་ཀ་དེ་ཞོགས་ཀས་བཀའ་ཤག་གསར་མཇལ་ཞུས་ནས་ཨ་ནི་ཚང་མ་ལས་ཁུངས་ནང་ལ་ཕར་བཅར་བྱས་ཡང་ཁོ་རའི་འགྲོ་སྟངས་ཀྱི་ཅིག་དེ་བ་རྟེན་འབྲེལ་གྱི་མཇལ་དར་གོན་ཡ་རེད། ད་དེ་འདྲ་རེད་ཤག་དེ་བྱས་ཨ་ནི་ང་ཚོའི་ལས་ཁུངས་ནང་ལ་ཡ་མར་ཕྱིན་པའི་སྐབས་ལ་ད་ནམ་རྒྱུན་ནས་སོ་སོ་དེ་སྐྱོན་ཡོད་དུས་ང་ཚོའི་ལས་ཁུངས་ནང་ཚན་པ་གལ་ཆེ་ཅིག་གི་གཞི་ལྔ་ཅིག་ཡོད་རེད། དེ་གའི་ནང་གི་འགན་གནང་མཁན་དེ་གའི་དེ་སྔོན་མ་ང་བདེ་སྲུང་ལ་ཡོད་པའི་སྐབས་ནས་བྱས་བྱས་ཉམས་མྱོང་ཡག་པོ་ཡོད་དེ་དེ་འདྲའི་རྐྱང་རྐྱང་བྱས་བྱས་རེད་ཤག་ཨ་ནི་སྤྱིར་བཏང་བདེ་སྲུང་ལས་ཁུངས་ཟེར་དུས་ངས་ཁ་སང་རྡ་རམ་ས་ལ་ལ་ཞུ་ཡ་བྱུང་། ལས་བྱེད་དེ་ཚོ་ཡང་གཞན་དག་དང་མ་འདྲ་བའི་ཏོག་ཙམ་ཡག་པོ་རེ་ཞིག་ཡོད་རེད། མཐོན་པོ་རེ་ཞིག་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཚང་མ་ཉམས་མྱོང་ཡག་པོ་བསགས་ཡོད་རེད། ལས་ཀ་དེ་གཅིག་ནས་གནད་འགག་ཆེན་པོ་རེད། གཉིས་ནས་ང་ཕ་གིར་ཕྱིན་པ་ཡིན་ནའི་ཡང་ང་རྦད་དེ་གསར་པ་གསར་པ་དེ་འདྲ་མ་རེད། ད་མང་པོ་ཅིག་བདེ་སྲུང་ནང་བསྡད། སྔོན་མ་ཁོང་དངོས་གྲུབ་ལགས་ཡོད་པའི་སྐབས་ནས་བྱས་ཕ་གིར་ལས་ཀ་བྱས་ནས་ཨ་ནི་རྒྱུས་མངའ་རེ་བལྟས་ཚེ་ཡོད་དུས་ཨ་ནི་སོ་སོའི་བསམ་བློའི་ནང་ལོགས་ལ་ད་ལོ་ལྔའི་ནང་ལ་ཡང་ཨ་ནི་ལས་ཀ་དེ་ཡག་པོ་ཡོང་གི་རེད་བསམ་བསམ་ང་ལ་དེ་འདྲའི་བློ་སྐྱེད་རུ་བྱུང་སོང་། དེ་ད་ཚུར་ཡོང་ཡག་དེ་ག་རེ་རེད་ཟེར་ན། ཕ་གིར་ཡང་ལོ་ལྔ་བསྡད་དགོས་ཀྱི་ཡོད་དུས་ཡང་མཐོང་མཆན་འདི་ནམ་རྒྱུན་གྱི་མཐོང་མཆན་འདི་འགྲིག་གི་མི་འདུག་ཨ་འདི་གང་ད་ལྟའི་སྲིད་སྐྱོང་ཡིན་པ་ཡིན་ན་ཕྱག་ལས་ག་རེ་ཡིན་ནའི་ལས་ཡང་ཁྲིམས་དང་སྒྲིག་གཞི་གཞི་བཞག་མཐུན་དགོས་དེ་གལ་ཆེན་པོ་ཞིག་བརྩིས་གནང་དུས་ལས་ཀའི་མཐོང་མཆན་འདི་ཞུ་བ་ལ་ཡང་ཁ་སང་དེ་ཚུར་བཅར། ཨ་བཅར་ནས་ཏག་ཏག་དེ་སྲིད་སྐྱོང་ནིའུ་ཡོག་ཕེབས་དང་བཀའ་བསྡུར་བྱས་ང་ཚོ་མཛད་རིམ་ཁ་ཤས་ལྷན་རྒྱས་བཅར་བ་ཡིན་པ་བྱས་ནས་ལས་ཀའི་མཐོང་མཆན་འདི་ཆ་ཚང་ཡང་ཞུས་ཚར་རེད། ཞུས་ནས་ཨ་ནི་ད་མགྱོགས་པོ་ཐོན་གྱི་རེད་ཟེར་དགོས། ཕལ་ཆེར་ཉི་མ་གཅིག་གཉིས་ནང་ལ་ཐོན་གྱི་རེད། ང་གལ་སྲིད་ཌི་སི་ནས་མར་ལོག་ཡོང་གི་ཡིན། འདི་ཐོན་སོང་ན་ཨ་ནི་ད་ལྟའི་འཆར་གཞི་རེད་པ་འདི་ལ་ཡ་ཨ་ནི་ང་བྱས་ཨ་ནི་ད་ལྟའི་བུའི་ཨ་མ་ལགས་ཁྲལ་ལགས་བྱས་ཨ་ནི་ཁོང་གི་ཨ་མ་ལགས་བྱས་ང་ཚོ་གསུམ་ཅོ་ལོ་ལྔ་ཕར་འགྲོ་ཡ་ཟིན་པ་རེད་ཟིན། འདི་བྱས་པ་ཡིན་ན་ག་རེ་དགོས་ཟེར་ན་ཁོ་མི་ཚང་གཉིས་རུ་ཆགས་བསྡད་ན། ཡང་ང་ཚོ་ཚང་མ་ཁྱིམ་ཚང་གི་ཕྱི་རྒྱལ་ནས་བྲོས་མ་ཐུབ་དགོས་དུས་ཨ་ནི་ཕ་གི་ལ་ལྟ་དགོས་མཁན་ཚུར་ལ་ལྟ་དགོས་མཁན་དེ་འདྲ་ཡིན་དུས་ཨ་ནི་བདེ་སྲུང་ལས་ཁུངས་ཀྱི་ད་ལས་ཀ་དེ་གཙོ་ཆེ་ཤོས་སྐུ་ཚེ་སྲུང་སྐྱོབ་རེད། ཨ་ནི་སྤྱི་ཚོགས་གནས་ཚུལ་དེ་བོད་ནང་གནས་སྟངས་དེ་འདྲ་ཡིན་དུས་ཨ་ནི་ཕར་ལྷོད་ལྷོད་རེ་བྱས་བྱས་ཕར་དུས་ཚོད་ལོ་ལྔ་དེ་ཕ་གིར་བསྡད་ན་ཡག་པོ་འདུག་ཟེར། ཨ་ནི་མཐོང་མཆན་དེ་ཐོན་ཚར་བ་ཡིན་ན་ཨ་ནི་ཕར་འགྲོ་ཆོག་རེ་ཞིག་ཡིན་ཟེར། འདི་ད་ལྟའི་བསམ་བློའི་བང་རེ་འདི་ཡིན། ཨ་ནི་ཁ་སང་ང་ཚོ་དམ་བཅའ་ཕུལ་ཚར་ནས་ཡི་གེ་བཀའ་ཤག་ལྷན་ཚོགས་ཁྱུག་ཙམ་ཞིག་གནང་སོང་། དུས་ཚོད་མང་པོ་མེད་ཅེས། ཨ་ནི་དེའི་སྐབས་ལ་ལྷན་ཁང་ཚང་མའི་ནང་ནས་ཨ་ནི་བདེ་སྲུང་ལས་ཁུངས་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཟེར་བྱས་སྲིད་སྐྱོང་གིས་དེ་འདྲའི་བཀའ་གནང་སོང་། བཀའ་གནང་ནས་ཨ་ནི་དེ་དུས་སྲིད་སྐྱོང་གིས་ལམ་སྟོན་གནང་ཡ་རབས་དེ་ལ་ཡ་ད་སྔོན་མ་དང་མ་འདྲ་བའི་ད་ལྟ་ད་བཀའ་བློན་གཅིག་མ་གཏོགས་ཚང་མ་རེ་ཚང་བསྡད་པ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཨ་ནི་འགན་གཙོ་བོ་དེ་ནི་སྲིད་སྐྱོང་གིས་འཁྱེར་དགོས་ཀྱི་ཡོད། དེ་ནས་ཡིན་ནའི་དུས་རྒྱུན་གྱི་ལས་ཀ་བྱེད་ཕྱོགས་དེ་ད་ཁྱེད་རང་ཚོ་ནས་བོད་ཀྱི་ཡིད་ཆེས་རབ་ཏུ་གཙང་མ་ཡིན་ཟིན་བསྡད་ཡིན་དུས་ཨ་ནི་ཤུགས་རྒྱབ་བྱས་ལྷན་ཁང་སོ་སོའི་ལས་འགན་དེ་ཆ་ཚང་འཁྱེར་ཐུབ་པ་བྱེད་རོགས་གྱིས། ཨ་ནི་ཅིག་ཆུང་ཙག་ཆུང་ཙག་རབ་དེ་འདྲ་དང་ཅིག་རྙོག་དྲའི་རིགས་དེ་འདྲ་ཡིན་པ་ཡིན་ན་ཁྱོན་ནས་སྦས་མ་བཞག་རོགས་གྱིས། རྙོག་དྲ་སེལ་ཏེ་ཡོང་གི་རེད། ཆུང་ཆུང་སྒང་ནས་སངས་ཐུབ་ཡ་དེ་གནད་འགག་ཆེན་པོ་འདུག་ཨ་ནི་སངས་ཡག་ཐབས་ཤེས་བྱས་ནས་མ་བྱུང་བ་ཡིན་ན་ཨ་ནི་བཀའ་ཤག་ལྷན་རྒྱས་ལ་ཡར་ཞུས། དེ་འཕྲོས་དེ་ཨ་ནི་ཡོངས་རྫོགས་ལོག་དེ་ཨ་ནི་བཀའ་བློན་ཚང་མས་ཐུགས་འགན་བཞེས་རོགས་གནང་། ཨ་ནི་སྲིད་སྐྱོང་གིས་ཕྱི་འབྲེལ་ལས་ཁུངས་ཀྱི་མཉམ་དུ་ཐུགས་འགན་བཞེས་པའི་ཐོག་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡང་བོད་དོན་གནས་བབ་འདི་ད་ལྟ་ཡག་ཐག་ཆོད་ཡོད་བཞིན་པ་འདི་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ད་ཐུགས་རྗེ་བྱིན་རླབས་ལ་བརྟེན་ནས་ཨ་ནི་འདི་དེ་ལས་ཡང་མཐོ་རུ་བཏང་ཐུབ་ཡ་དང་ཨ་ནི་བོད་རྒྱ་ཞི་མོལ་གྱི་ཐོག་ལ་ཡང་ཡོང་ཐབས་ལ་ཡང་འབད་བརྩོན་གནང་ཡ། ཨ་ནི་གཞུང་མང་གཉིས་ཀྱི་འབྲེལ་བ་འདི་ད་ལྟ་ཡག་པོ་ཡོད་རེད་ལས་འདི་ལས་ཡང་ཡར་བཏང་ཡ་ལས་དོན་ཆེ་སར་དེ་ཨ་ནི་འབད་བརྩོན་བྱེད་ཡ་དགོངས་པ་ཡོད། ཨ་ནི་ལྷན་ཁང་ཁག་གིས་ཨ་ནི་མུ་མཐུད་བྱས་འབད་བརྩོན་གནང་རོགས་གནང་ཟེར་སྲིད་སྐྱོང་ཐུགས་རེ་རབ་ཏུ་དེ་འདྲས་གནང་སོང་། ཨ་ནི་བཀའ་བློན་ནང་ཁུལ་གྱི་ཆ་བཞག་པ་ཡིན་ནའི་ཚང་མ་ཅིག་ད་རེས་རང་མཇལ་ཐུབ་པ་མ་རེད། ཚང་མ་གཅིག་གཅིག་གི་རྒྱུས་མངའ་ཡོད་བསྡད་པ། ཨ་ནི་དེའི་སྔོན་ལ་ཡང་ལས་ཁུངས་གཅིག་མིན་པ་ཡིན་ནའི་ཕན་ཚུན་གཤིས་ཀ་རེད། མིའི་གོམས་གཤིས་རེད། རྒྱབ་ལྗོངས་རེད། གང་གའི་ཆ་ནས་རྒྱུས་མངའ་ཡོད་པ་ཡིན་དུས་ཨ་ནི་ཡོང་རྒྱུ་བསྡད་པའི་ལོ་ལྔ་དེའི་ནང་ལོགས་ལ་ཡང་ལས་ཀ་ཡག་པོ་ཡོང་གི་རེད་བསམ་བསམ་ད་ང་འགོ་བཙུགས་སྟངས་ནས་བལྟས་ཡོང་དུས་དེ་འདྲ་རེ་ཞིག་བྱུང་སོང་། ཨ་ནི་ང་རའི་ངོས་ནས་དེ་གའི་ཡ་ལོ་ལྔ་དེ་ད་མི་གཅིག་གིས་བྱེད་ཡ་གང་ཡང་ཡོད་མ་རེད། ངས་ད་གིན་ཞུ་ཞུས་རེད། གཙོ་བོ་ཁོང་སྲིད་སྐྱོང་གི་ལམ་སྟོན་ཡོང་གི་རེད། ཨ་ནི་དེའི་སྒང་ལ་ཡ་ག་རེ་ཟེར་ན་བདེ་སྲུང་ལས་ཁུངས་ནང་ལ་ལས་བྱེད་རྙིང་པ་མང་པོ་ཡོད་པ་དང་ཨ་ནི་སོ་སོས་ཧུར་ཐག་འབད་ཐག་བྱས་བྱས་སྣེ་ཁྲིད་ཐུབ་པ་ཡིན་ན་ཨ་ནི་ལས་ཀ་དེ་ཡག་པོ་ཡོང་གི་རེད་བསམ་དེ་འདྲའི་བསམ་བློའི་ནང་ལ་ཡོད། ཨ་ནི་གལ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་ཕྱྭ་སྲུང་སྐྱོབ་དེ་ད་གཙོ་བོ་དེ་རྒྱ་གར་གཞུང་དང་མཉམ་འབྲེལ་ཐོག་ནས་དེ་ང་ཚོའི་ད་ལས་དོན་ནང་གི་ཨང་དང་པོ་རེད་དེ་རེད། ཨ་ནི་དེ་ནས་ད་དགའ་ལྡན་ཕོ་བྲང་གི་མཚན་གནས་ཟེར་ནས་མི་འདུག་དགའ་ལྡན་ཕོ་བྲང་མཚན་གནས་དེ་ཐད་ཀར་གོང་ས་མཆོག་དང་འབྲེལ་བ་ཆགས་བསྡད་པ་ཡིན་དུས་ནམ་རྒྱུན་ནས་བདེ་སྲུང་ལས་ཁུངས་ལ་འགན་ཡོད་ལ་དེ་འདྲས་ཀྱི་སྲུང་སྐྱོབ་ཞུ་ཡ། ཨ་ནི་ང་ཚོ་ལས་ཀ་ག་འདྲས་ཞིག་བྱས་པ་ཡིན་ནའི་གཞིས་ལུས་བོད་མི་ཚོའི་སེམས་ཤུགས་ཆག་ཡག་གི་རྒྱུ་ལ་ཡང་མ་འགྲོ་ཡག་ད་དེ་འདྲས་ཀྱི་འབད་བརྩོན་ཞུ་ཡག་གི་དམ་བཅའ་ བསྟན་པར་ཞུ་ཡོད། འདི་གས་འདི་རྣམ་པ་ཚོ་ཐུགས་བློ་བདེ་པོ་གནང་རོགས་གནང་ཞེས་ཞུ་ཡ་གཅིག་དེ་ཡིན། ཨ་ནི་དེ་ནས་ད་ང་ཚོ་གཞུང་གི་ལས་ཀ་བྱེད་ཀྱི་ཡོད་རེད། ད་རྡ་རམ་ས་ལར་བཞུགས་ཡོད་གཞུང་གི་ལས་ཀ་གནང་མཁན་མ་ཡིན་པ་ཡིན་ནའི་ད་ནིའུ་ཡོག་ལ་ཆ་བཞག་པ་ཡིན་ན་ཚོགས་པ་ཁག་འདི་ག་ཡོད་རེད། ཨ་ནི་ད་ག་ནང་ལྟར་གྱི་ཆོས་ཚོགས་སོ་སོ་ཡོད་རེད། སྤྱི་མཐུན་ཚོགས་པ་ཡོད་རེད། ཨ་ནི་འདི་གའི་ནང་ཕྱག་ལས་གནང་མཁན་དེ་ཚོའི་གང་ལྟར་མིང་ཏག་ཏག་མ་འདྲ་རེ་ཅིག་རེད་མ་གཏོགས་སྤྱི་པའི་ལས་ཀ་རང་རེད། དེ་འདྲ་ཡིན་དུས་ངས་གོ་ཐོས་ཀྱི་ང་མར་ཁ་སང་ཌི་སི་ནས་ལོག་ཡོང་དུས་གོ་ཡ་བྱས་པ་ཡིན་ན་དེ་ནིའུ་ཡོག་གི་ཕལ་ཆེར་ཚེས་པ་28ལ་དེ་འོས་བསྡུ་གནང་བ་འདྲ་གནང་བྱས། ཨ་ནི་ཏོག་ཙམ་སྐུ་ངལ་རེ་ཞུ་ཡོད་དེ་ལས་རྒྱུན་ལས་12ཐུགས་གཏན་འཁེལ། ཨ་ནི་ཚོགས་གཙོ་གཏན་ཐུགས་གཏན་འཁེལ། ཕལ་ཆེར་ཚོགས་གཞོན་ཐུགས་གཏན་འཁེལ། དེ་འདྲ་བྱུང་བ་འདྲ། དེ་ཡིན་དུས་ང་རང་དགའ་པོ་ཞེ་པོ་བྱུང་། ག་རེ་ཟེར་ན་ད་འདིའི་ནང་ལོགས་ཕྱག་ལས་གནང་མཁན་དེ་གས་དེ་ད་ང་རྟག་པར་དེ་ལས་ཀ་ཡོང་དུས་ལས་ལྷག་མ་རེད། ནིའུ་ཡོག་གཅིག་པོ་མ་རེད། བྱང་ཨ་རིའི་ནང་བོད་རིགས་སྤྱི་མཐུན་ཚོགས་པ་ཁག་34ཡོད་རེད། 36ཡོད་རེད། ཨ་རི་ལ་29རེད། ཁེ་ན་ཌ་ལ་ཡང་དགུ་ཡོད་རེད། དེ་གས་ཚང་མའི་ནང་ལ་ཕྱག་ལས་གནང་མཁན་དེ་གས་དེ་གང་ལྟར་སྤྱི་པའི་ལས་ཀ་དང་གཅིག་པ་གཅིག་རྐྱང་རེད་མ་གཏོགས་མིང་ལོགས་ཀ་རེད་མ་གཏོགས་ལས་ཀ་དེ་ཞེ་པོ་ཅིག་ཕན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཁྱེད་སྤྱི་མཐུན་ཚོགས་པའི་རྒྱུན་ལས་ནང་ལོགས་ལ་ཡ་ད་གཞན་དག་གིས་བཞག་རོགས་གནང་ཟེར་ལབ་ཡོད་རེད་ལ། གཞན་དག་གིས་རེ་སྐུལ་གནང་ན་ད་ལོ་གཉིས་དུས་ཚོད་བཏང་གནང་བ་དེ་ཞེ་པོ་ཅིག་གི་ཡག་པོ་བྱུང་ཤག་ཏན་ཏན་སྤྱི་པའི་དོན་དག་ལ་ཕན་ཐོགས་ཡོང་གི་རེད། སྤྱི་མཐུན་ཚོགས་པའི་ལས་ཀ་དེ་ཡག་པོ་ཡོང་བ་ཡིན་ན་དོན་གཅོད་ལས་ཁུངས་ཀྱི་ཕྱག་ལས་ལ་རང་བཞིན་གྱི་ཕན་ཐོགས་ཡོད་རེད། ད་འདི་ལ་ཡང་ག་རེ་ཟེར་ན་དོན་གཅོད་ལས་ཁུངས་ཝ་ཤིང་ཊོན་ཌི་སི་ལ་ཡོད་རེད། ང་ཚོ་མི་དྲུག་ལས་ཡོད་མ་རེད། སྤྱི་མཐུན་ཚོགས་པའི་ང་ཚོ་གཅིག་པོ་གཉེར་ཐུབ་ཡ་ཡོད་མ་རེད། སྤྱི་མཐུན་ཚོགས་པ་ཁག་36དེའི་འབད་བརྩོན་ལ་བརྟེན་ནས་ད་བོད་དོན་ཞུ་གཏུག་གནང་ཡ་ཡིན་ནའི་རེད། ཞལ་འདེབས་བསྡུ་ཡ་ཡིན་ནའི་རེད། ཞབས་རིམ་བསྡུ་ཡ་དེ་ཚོ་ཚང་མ་ལོག་ལ་ཡ་ཨ་ནི་དཔེ་མི་སྲིད་ཀྱི་ཕན་ཐོགས་ཡོང་གི་ཡོད་རེད། ཨ་ནི་སྤྱི་མཐུན་ཚོགས་པ་གཙོ་བོར་གྱུར་པའི་ཨ་ནི་ཚོགས་སྐྱིད་ག་འདྲས་བྱེད་མིན་ནས་འདི་གས་དང་ཨ་ནི་ཆོས་ཚོགས་ཁག་གི་འབྲེལ་བ་དེ་ཡག་པོ་ཡོང་དུས་ཨ་ནི་ཞབས་རིམ་ཞིག་སྒྲུབ་ཡིན་ནའི་ཆོས་ཚོགས་ཁག་དགེ་བཤེས་ལགས་རྣམ་པས་ཕྱག་རོགས་གནང་། ད་གང་ལྟར་སྲིད་སྐྱོང་གསུམ་རྣམ་པ་ཚང་མའི་ནུས་པ་མཉམ་སྤུངས་ཀྱིས་བྱས་ཡོང་པའི་སྐབས་ལ་ཡ་ཨ་ནི་ཏན་ཏན་གྱི་ནུས་པ་ཐོན་གྱི་ཡོད་རེད། བྱས་ཙང་ཁ་སང་རྒྱུན་ལས་འཁོད་མཁན་རེད། རྒྱུན་ལས་ལ་ཞུགས་ཡག་གི་ཞལ་བཞེས་གནང་མཁན་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། ད་སྤྱི་མཐུན་ཚོགས་པ་ཙམ་མ་ཡིན་པའི་དེ་ཆོལ་ཁ་གསུམ་ཡོད་རེད། གཞན་དག་ཚོགས་པ་འདི་གའི་ནང་ཕྱག་ལས་གནང་མཁན་དེ་ཚོ་ལ་ཡ་ང་རའི་ངོས་ནས་ག་དུས་ཡིན་ནའི་རྗེས་སུ་ཡི་རང་ཞུ་གི་ཡོད། ག་རེ་ཟེར་ན་གཟའ་སྤེན་པ་ཉིན་མོའི་དུས་ཚོད་ཡག་ཤོས་དེ་འདི་ག་བཏང་དགོས་ཀྱི་ཡོད་རེད། ལྷག་པར་དུ་གཟིམ་ཁང་ཡོད་མཁན་ཡོད་དེ་འདྲ་ཡིན་ན་དེ་བས་ཀྱང་དེ་ཁག་པོ་ཡོད་རེད། དེ་འདྲ་ཡིན་དུས་དེའི་ནང་ལ་ཡ་ཕྱག་ལས་གནང་ཡ་ཐག་གཅོད་གནང་བ་དེ་ཨ་ནི་ཞེ་པོ་ཅིག་ཡག་པོ་རེད་བསམ་པ་རེད། དེ་ག་དུས་ཡིན་ནའི་རྗེས་སུ་ཡི་རང་ཞུ་གི་ཡིན། ངས་གོ་སྐབས་འདི་བརྒྱུད་བྱས་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡ་ཡིན། ད་ཡིན་ནའི་ཚོགས་པ་ག་འདྲས་ཅིག་ནང་ལས་ཀ་བྱས་པ་ཡིན་པའི་ནའི་ལས་ལོ་གཉིས་ཡིན་ནའི་རེད། ལས་ཡུན་ལོ་གསུམ་གྱི་ནང་ལ་ཡ་ད་ལྷ་བསྒྲིགས་བཞག་རོགས་ཅིག་ཡོང་ཡ་ཁྱོན་ཡོད་མ་རེད། སྐབས་རེ་ཡར་ཙམ་ཡོང་གི་རེད། སྐབས་རེ་མར་ཙམ་ཡོང་གི་རེད། ཡིན་ནའི་དེའི་སྐབས་ལ་ཡ་ཨ་ནི་སྤྱི་པའི་ལས་ཀ་དེ་གལ་ཆེ་ཤོས་བཞག་ན་གོ་བསྡུར་གནང་། ཨ་ནི་མང་ངེས་ག་རེ་ཡིན་ནའི་འདི་ཐག་གཅོད་གནང་བྱས་ཕེབས་དགོས་ཡ་འདི་སྤྱི་བཏང་གི་ཚོགས་པའི་འགྲོ་སྟངས་རེད་ཅེས། དེ་འདྲ་ཡིན་དུས་རྒྱུན་ལས་གསར་པ་གནང་མཁན་ཚོས་ཡིན་པའི་ནས་ཐུགས་ལ་ཡ་ད་ལོ་གཉིས་ནང་ལ་ལབ་རྒྱུ་གླེང་རྒྱུ་ཁྱོན་ནས་ཡོང་གི་མ་རེད་བསམ་བསམ་མ་དགོངས་ཀྱི། ལབ་རྒྱུ་གླེང་རྒྱུ་ཏན་ཏན་ཡོང་གི་རེད་དེ། ཡིན་ནའི་འདི་གོ་བསྡུར་གནང་ཨ་ནི་སྤྱི་པའི་དོན་དག་གལ་ཆེ་ཤོས་བཞག་བྱས་ཕེབས་ཐུབ་པ་ཡིན་ན་ཨ་ནི་ཕྱག་ལས་ཏན་ཏན་ཡག་པོ་ཡོང་གི་རེད་ཟེར་བྱས་འདི་འདྲས་ང་རས་བསམ་གྱི་ཡོད། ཨ་ནི་འདི་ནས་ད་ང་རང་ཆ་བཞག་ཡིན་ན་ཕར་སླེབས་ནས་ད་སོ་སོའི་གང་ལྟར་ཅིག་རྐུབ་བཀྱག་སྒང་ལ་ཡང་བསྡད་བྱས་ལས་ཀ་བྱེད་པའི་སྐབས་ལ་བསམ་བློ་བཏང་སྟངས་དེ་ངས་ད་གིན་ཞུ་ཞུས་པ་དེ་ཡིན། ད་རེས་རྣམ་པ་ཚོས་དེ་ཡང་དེ་འདྲས་གནང་ཡག་གི་གཅིག་ནས་ང་ལ་ཡང་དགའ་པོ་གནང་བ་དེ་གཅིག་རེད་དེ། གཉིས་ནས་ཨ་ནི་བོད་གཞུང་གི་ད་རྒྱལ་བ་རིན་པོ་ཆེ་གི་གྲིབ་བསིལ་འོག་ལ་ཡོད་བསྡད་པའི་བོད་གཞུང་གི་བཀའ་བློན་གྱི་ཞབས་བཀྱག་དེ་གལ་ཆེན་པོ་བརྩིས་གནང་བྱས་དེ་འདྲས་བྱས་གནང་གི་ཡོད། དེ་འདྲ་ཡིན་དུས་འདི་ང་རའི་ཆ་བཞག་པ་ཡིན་ནའི་ལས་བསམ་བློའི་ནང་ལ་ཡང་ཞེ་པོ་ཅིག་གི་དགའ་པོ་བྱུང་། དེ་འདྲ་ཡིན་དུས་དེའི་ཕེབས་མཁན་ཚང་མ་ལོག་ལ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་དེ་ལ་ཡང་ངས་ཁ་སང་ང་ཚོ་དེའི་གཞུང་ཞབས་ཟུར་པ་རྣམ་པའི་གཅིག་གཉིས་ཅིག་གིས་ཡང་གསོལ་ཚིགས་ཤིག་གནང་སོང་། ངས་དེའི་སྐབས་ལ་ཞུས་པ་ཡིན། ད་གཞུང་ཞབས་ཟུར་པ་ཟེར་དུས་ལོ་མང་པོ་ཅིག་སྐུ་ལས་བསྐྱོན་པ་རེད། ཨ་ནི་ཉམས་མྱོང་རུ་བའི་ཏོག་ཙམ་ཡོད་རེད། དེ་འདྲ་ཡིན་དུས་དེ་བར་ད་ལྟ་བར་དུ་གནང་གི་ཡོད་རེད་ལ། ཡང་ས་གནས་ལ་ཡང་སྐུ་ངལ་རེད་པ་རེད། གནད་དོན་རེད་པ་ཡོད་པའི་སྐབས་ལ་ཨ་ནི་ཁ་ཤས་ཀྱིས་ཡང་ཞལ་པར་གནང་བྱས་བཀའ་འདྲི་དགོངས་པ་དེ་འདྲ་ཞུ་མདོག་ཁ་པོ་རེད། འདི་འདྲའི་སྐབས་ལ་ཨ་ནི་དུས་ཚོད་བཏོན་བྱས་སྤྱི་པ་རང་དགོངས་པ་བཞེས་བྱས་ཨ་ནི་སོ་སོའི་བསམ་བློ་ག་འདྲས་ཡོད་དེ་ག་དེ་ཨ་ནི་ཕར་གསུང་ཐུབ་ན་ ཡག་པོ་ཡོད་རེད་ཟེར་དེ་འདྲས་ཞུ་རྒྱུ་བྱུང་། མ་འོངས་པ་ལ་དེ་བ་ཕྱག་ལས་གནང་པའི་སྐབས་ལ་ཡང་སྐུ་ངལ་རིམ་གྱིས་ཡོང་པའི་སྐབས་ལ་ཨ་ནི་བཀའ་འདྲི་རེ་ཞུས། ཨ་ནི་བཀའ་འདྲི་ཞུས། ཨ་ནི་ཐག་གཅོད་དེ་ཚོགས་པ་རང་གིས་གནང་། དེ་གས་ཡང་ག་འདྲས་བྱས་པ་དེ་འདྲས་དེ་འདྲས་གནང་ནས་ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་རིམ་པས་དེ་ལ་ཡང་བོད་རིགས་འབྲེལ་མཐུད་པའི་ཚབ་ཅིག་ཏན་ཏན་བསྐོ་བཞག་གནང་ཡོང་གི་རེད། ང་དེ་བོད་རིགས་འབྲེལ་མཐུད་པའི་ལས་ཡུན་དེ་ལོ་4་རེད། དེ་སྤྱི་ཟླ་9་པའི་ཚེས་30་ནས་རྫོགས་ཀྱི་ཡོད་རེད། ཨ་ནི་དེའི་བར་ལ་དེ་གནས་ཚུལ་དེ་བྱུང་བ་རེད། ང་དེ་བོད་རིགས་འབྲེལ་མཐུད་པ་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་བོད་ཀྱི་སྤྱི་མཐུན་ཚོགས་པ་ཚང་མ་རེད། ཨ་ནི་དེའི་ནང་ནས་ད་དེ་ཐག་ཉེ་དེ་མཚུངས་ཀྱི་ཨ་ནི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཐོག་མ་ནོར་བུ་ལགས་ཚོགས་གཙོ་གནང་པའི་སྐབས་ནས་བྱས་ཨ་ནི་ལས་ཁུངས་ཚོགས་སའི་མཐུན་རྐྱེན་དེ་སྒྲུབ་གནང་ཡ། ཨ་ནི་ད་ག་ནང་ལྟར་གྱི་རྒྱུན་ལས་གསར་པ་ཕེབས་ནས་ཡང་ཁང་པ་དེ་བྱེད་པ་སྐྱོན་ཅིག་སྔོན་མ་ཅ་ལག་རྙིང་པ་རུ་བསྡད་སུ་ཡོད་དུས་དེ་ད་ལྟའི་རྒྱུན་ལས་ཚང་མའི་བར་དུ་ཨོ་གནང་སྟེ་གཙང་མ་བཟོས་བྱས། ད་ལྟའི་ཡི་གེ་དོན་གཅོད་ལས་ཁུངས་དེ་ད་བོད་རིགས་འབྲེལ་མཐུད་པའི་ལས་ཁུངས་དེ་ཡི་གེ་ཚོགས་ཡོད་རེད། ཨ་ནི་དེ་ངས་དེ་སྔོན་ལ་ཞུས་པ་ཡིན། དེ་མིང་བསྟན་ནི་མ་རེད། ཨ་ནི་བོད་གཞུང་གི་ལས་ཁུངས་ཀྱི་ཡན་ལག་སུ་འདྲ་ཞིག་བསྡད་ཡོད་ཙང་དེ་ལ་བརྟེན་ཨ་ནི་དེ་འདྲ་ཟེར་དོན་གྱི་ནང་དུ་དེ་ཕྱག་དངུལ་རབ་དེ་དེ་གའི་ཕུལ་དགོས་ཀྱི་ཡོད་མ་རེད། འདི་ཡིན་དུས་དེ་ལས་ངས་གོ་སྐབས་དེ་བརྒྱུད་བྱས་ཨ་ནི་རྒྱུན་ལས་སྔོན་མ་ནོར་བུ་ལགས་ཁོ་རང་ཚོ་རེད། ད་ལྟའི་རྒྱུན་ལས་རེད། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཡང་བྱུང་མ་དེ་རྡ་རམ་ས་ལ་ལ་ཕེབས་དགོས་དེ་འདྲ་ཡོང་གི་རེད། ད་དེ་ཡིན་དུས་ཡང་སྔོན་མ་བོད་རིགས་འབྲེལ་མཐུད་པ་རེད། ད་ལྟ་བཀའ་བློན་རེད། ཡང་ཕྱིན་ག་འདྲས་ཡོད་རེད་བསམ་བསམ་དེ་འདྲས་དེར་མ་གོ་རོགས་གནང་། ཤར་རྒྱག་ཕེབས་རོགས་གནང་། དེ་གཅིག་རེད། ཨ་ནི་གཉིས་ནས་ད་བདེ་སྲུང་ལས་ཁུངས་ཀྱི་ལས་ཀའི་ངོ་བོ་དེ་ནམ་རྒྱུན་ནས་སྤྱི་ཚོགས་སྒང་གི་གནས་ཚུལ་ཡག་ཉེས་ཚང་མ་ཤེས་དགོས་ཀྱི་ཡོད་རེད། ད་དེ་མང་ཆེ་བས་མཁྱེན་གྱི་རེད། དེ་འདྲ་ཡིན་དུས་སྐབས་སྐབས་ལ་ངས་ཡང་རང་འགུལ་གྱི་ཐོག་ནས་ཁྱེད་རང་རྣམ་པ་ཡང་སུ་ལ་ཡང་འབྲེལ་བ་ཆགས་ཡོད་ནའི་ངས་ཞལ་པར་ཕུལ་ཡོང་དུས་ཨ་ནི་དེ་དུས་བཀའ་འདྲི་ཞུ་དགོས་པ་མང་པོ་ཡོང་གི་རེད། ཨ་ནི་དེའི་སྐབས་ལ་ཡང་སོ་སོས་ག་རེ་མཁྱེན་པ་དེ་ཚོ་དོན་གྱིས་གནང་རོགས་གནང་། གཅིག་དེ་རེད། ཨ་ནི་གཉིས་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་སྲུང་སྐྱོབ་ཟེར་དེ་འཁྲིས་ལ་ཡང་གྲི་མེ་མདའ་འཁྱེར་བྱས་བྱས་གནོད་སྐྱེལ་མཁན་ཡོད་པའི་སྐད་ཆ་མ་རེད། འདི་ག་རེ་རེད་ཟེར་ན་སྤྱི་ཚོགས་ཁྱོན་ཡོངས་ཀྱི་གནས་སྟངས་དང་འབྲེལ་བ་ཆགས་ཡོད་རེད། དེ་འདྲ་ཡིན་དུས་གནས་ཚུལ་འདི་འདྲས་གཅིག་ཨ་ནི་བདེ་སྲུང་ལས་ཁུངས་ཀྱིས་ཤེས་ན་ཡག་པོ་འདུག་བསམ་བསམ་དེ་ཡིན་ན་ངའི་ཝ་ཙ་དེ་ནི་རང་འཇགས་ཀྱི་ཨང་གྲངས་ཨ་ནི་དེའི་ཐོག་ལ་ཡང་དེ་འདྲ་ཞིག་ཟེར་གྱི་འདུག་ཨ་ནི་དེ་འདྲ་ཞིག་གོ་ཡག་འདུག་ཟེར་བྱས་ཡང་ང་ལ་གསུང་ཐུབ་ཡིན་ནའི་དེ་ཕན་ཐོགས་མེད་ཞིང་སྐྱོན་རུ་དེ་འདྲ་གང་ཡང་ཡོད་མ་རེད། ཨ་ནི་དེའི་ཐོག་ལ་ཡང་ཁག་ཅིག་དེ་འདྲས་ཏན་ཏན་གནང་གི་རེད་བསམ་གྱི་འདུག་ད་ངས་ཞུ་ཡ་དེ་ཕལ་ཆེར་དེ་འདྲས་རེ་ཞིག་ཡིན། ཨ་ནི་གལ་ཆེ་ཤོས་དེ་ངས་ཞུ་ཡ་དེ་ག་རེ་རེད་ཟེར་ན། རྣམ་པ་ཚོས་ད་འདི་དེ་པད་མ་ལགས་ཀྱིས་གསུངས་སོང་རེད། ག་རེ་ཟེར་གཅིག་གཅིག་མ་བ་བྱས་ཨ་ནི་མཉམ་དུ་རེ་ཅིག་གནང་བ་ཡིན་ན་དུས་ཚོད་ཀྱི་ཆ་ནས་ཁྱད་པར་དུ་ཨ་ནི་དེ་མང་པོ་ཞུ་ཕེབས་ཤག་ཚང་མ་ལོ་ལ་ཡང་ངས་སེམས་གཏིང་ནས་ཐུགས་རྗེ་ཆེ་ཟེར་བྱས་ཞུ་ཡ་དང་། ཨ་ནི་མ་འོངས་པའི་ངས་བོད་ཀྱི་བདེ་སྲུང་ལས་ཁུངས་འགན་འཁྱེར་བའི་རིན་ཐང་ལ་ཡང་ལས་བྱེད་ནང་ལོགས་ལ་ཡང་ཕན་ཚུན་ཉེ་རིང་མེད་པ། ཨ་ནི་ག་རེ་ཡིན་ནའི་སྤྱི་པའི་དོན་དག་རང་དང་པོ་བཞག་བྱས་བྱེད་ཡག་གི་དམ་བཅའ་བརྟན་པོ་ཡོད། དེའི་ཐོག་ལ་ཡང་ཐུགས་ངལ་མ་གནང་རོགས་གནང་། ཨ་ནི་ངས་ད་ནི་བར་དུ་དེ་ད་གིན་ཞུ་ཞུ་གི་ལོ་42ལས་ཀ་བྱེད་དུས་ད་ང་ནང་གི་མཁྱེན་གྱི་རེད་བ། ནང་གི་རྒྱབ་སྐྱོར་མེད་དུས་ཡོང་ཡ་ཡོད་མ་རེད། ཨ་ནི་གོ་སྐབས་དེ་བརྒྱུད་བྱས་ནམ་རྒྱུན་དེ་འདྲ་ཞེ་དྲག་ལབ་ཀྱི་མེད། ཨ་ནི་དེ་བུའི་ཨ་མ་ལགས་འཕྲིན་ལས་ལགས་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ལ་ཁོང་རྣམ་པ་གི་མཉམ་དུ་རེད། དེ་ཡོད་དུས་རང་གི་དེ་མེད་ན་ནི། ཨ་ནི་ཡང་ཁོ་རང་བཞིན་གྱི་ཅིག་ཡོང་གི་མི་འདུག་དེ་ཡིན་དུས་ཨ་ནི་ཁོ་ལས་ཀའི་སེམས་ཐོག་ཏུ་བྱས། ཨ་ནི་ངའི་ལས་ཀའི་ཐོག་ལ་གང་ཐུབ་ཐུབ་རྒྱབ་སྐྱོར་གནང་བ་རེད། བྱས་ཙང་ངས་ཞབས་ཕྱི་ཞུ་ཐུབ་ཡ་དེ་དེ་འདྲ་ཅིག་བྱུང་བ་རེད། ཨ་ནི་དེ་ལོ་4འི་རིང་ནང་ལ་ཡང་སྤྱི་མཐུན་ཚོགས་པ་རེད། ཨ་ནི་མང་ཚོགས་ཚང་མས་དུས་རྒྱུན་དུ་ང་ལ་ཡང་གཟིགས་སྟངས་ག་འདྲས་ཡོད་མེད། ཨ་ནི་ཅིག་ང་ག་པར་ཕྱིན་པ་ཡིན་ནའི་རྣམ་པ་ཚོས་ང་ལ་ཡང་ཅིག་བརྩི་བཀུར་གནང་སྟངས་དེ་ཚོ་ངས་སེམས་གཏིང་ནས་གསལ་པོ་ཤེས་ཀྱི་ཡོད། ཨ་ནི་འདི་ག་རེ་རེད་ཟེར་ན། གཅིག་ནས་ང་རའི་ལས་དོན་བྱེད་ཕྱོགས་དང་། གཉིས་ནས་གོང་ས་མཆོག་གི་དབུ་ཁྲིད་འོག་ལ་ཡོད་པའི་གཞུང་གཅིག་གི་ནང་ལོགས་ལ་ལོ་མང་པོ་བྱས་དང་འདིའི་རིན་ཐང་ར་འདི་རེད་བསམ་ནས་ག་དུས་ཡིན་ནའི་དྲན་གྱི་ཡོད། འདིའི་རིན་ཐང་འདི་ད་ད་ལྟའི་མ་ཡལ་བྱས་ད་ལྟའི་ནས་བསྡད་ཡོད་རེད། ང་ད་ལྟ་ལོ་62རེད། ད་ལོ་5ལས་ཀ་བྱས་པ་ཡིན་ན་67ཆགས་འགྲོ་གི་རེད། ཨ་ནི་གཟུགས་པོ་ཡང་ཕལ་ཆེར་ཏག་ཏག་བྱས་པའི་ལོ་5འི་དེ་རིང་ང་ལ་ཧུར་ཐག་ཧུར་ཐག་ཞུ་གི་ཡིན། རྣམ་པ་ཚོའི་ངོས་ནས་ཕྱག་ལས་ངའི་ལས་ཀ་དེ་ཚོ་ལམ་ལྷོང་ཡོང་ཡ་ལ་ཡང་དུས་རྒྱུན་གནང་དགོས་རེད། ཨ་ནི་སྨོན་ལམ་དེ་རེད། གནང་རོགས་གནང་། ཁ་སང་དམ་བཅའ་ཕུལ་ཚར་ནས་རང་བཞིན་ང་ཕྱོགས་བསྐྱོད་དང་པོ་རུ་དེ་ཟླ་བ་འདིའི་ཚེས་པ་7ཡིན་ན་དེ་ལྡི་ལིར་མི་རིགས་སྐུ་མདུན་ཞབས་པུས་ནང་བཞིན་དེ་བཅར་བ་ཡིན། འདི་ངའི་གཞུང་འབྲེལ་ཕྱོགས་བསྐྱོད་དང་པོ་རུ་དེ་རང་བཞིན་ཆགས་སོང་། ཨ་ནི་ཡང་དེ་བ་ཁ་ཤས་ཀྱིས་དེ་འདྲས་གསུང་མཁན་ཡོད་པ་རེད། ད་དེ་གའི་བཀའ་བློན་ཆགས་ཙང་ཨ་ནི་ག་རེ་བྱས་ནས་དེ་ ཨ་རི་ཡོང་སྐོར་དེ་ཐུགས་ཁག་མི་འདུག་དེ་འདྲའི་དགོངས་སྲིད་རེད། དེ་གའི་དམ་བཅའ་ཕུལ་ངས་ད་གིན་ཞུ་ཞུ་རེད། ཁྲིམས་མཐུན་གྱི་ལས་ཀ་བྱེད་པ་ལ་མཐོང་མཆན་གྱི་དེ་ལས་ཀའི་མཐོང་མཆན་མེད་ན་ཡོང་གི་མི་འདུག་ལས་ཀའི་མཐོང་མཆན་དེ་ནམ་རྒྱུན་མཐོང་མཆན་ཞུས་པ་ནས་རེད་མི་འདུག་ཡིག་ཆ་མང་པོ་ཞུ་ཚང་དགོས་འདུག་དེ་གས་ཚང་མ་ཚར་བསྡད་ཡོད། འདི་ཚར་ནི་ཨ་ནི་ཕར་ལམ་སང་འགྲོ་ཡ་ཕར་ཕྱིན་ནི་ལས་ཀ་དང་པོ་རེད་པ་དེ་ད་ལོའི་འཁྲུངས་སྐར་དང་བྱམས་བརྩེའི་ལོ་མཇུག་བསྡོམས་དེ་ལ་དྭགས་གནང་གི་འདི་ཕར་བཅར་ཡ་ཡིན། འདི་བྱས་ན་ཡང་དེ་གསན་མཁན་ཡོད་ན་དེ་ཡོང་དགོས་ཡ་རྒྱུ་མཚན་རེད་པ་དེ་རེད་བསམ་སོང་། ཡང་ཕན་ཐོགས་མི་ཡོང་བསམ་ད་ག་རང་རེད་སོང་།